སར་པ་རའིཛ། དེ་རིང་ཕྱི་རྒྱལ་དུ་ངོས་ཀྱི་གྲྭ་ཚང་གི་བླ་མ་བཙུགས་མང་པོ་འཛོམས་འདུག་པ་ལྟོས་ར། ཇུ་ལེ། བཀྲ་ཤིས་བདེ་ལེགས། ངོས་མི་ནི་བི་ལོག་ལ། དེ་རིང་ཐོ་རེ་ཆོས་ཚོགས་ཀྱི་གཙང་མ་མི་ནང་འཛོམས་པས། དེ་རིང་རྒན་རྒྱ་རང་ཡེ་ཏོ་རྒྱ་གི་རི་མི་ནང་འདུག་དེ་ནས་ངོས་ཀྱི་གྲྭ་ཚང་གི་བླ་མ་མི་ནང་འཛོམས་ན་ཡིན་འདུག་ས། དེ་ནས་ངོས་ཀྱི་སྟོབས་ཆ་ཨའི་ཊམ་མི་ནང་གྲ་སྒྲིག་བཟོས་པས། དེ་ནས་ཉུ་སེ་དེ་ཅིག་དབང་རྒྱ་ཕེབས་སོང་། དེ་ནས་ངོས་ཀྱི་མཆོད་པ་ཕུལ་ཅིག་སྟོབས་ཆ་ཞིམ་པོ་བཟོས་པས། དེ་རིང་ངོས་ཀྱི་ཆོས་ཚོགས་བཙུགས་ཕྱུག་པོ་ཆགས་འདུག་པ་ལྟོས་ར། བླ་མ་རྒྱལ་གྱང་འདི་འདུག་དེ་ནས་དབང་རྒྱ་ཟེར་ན་ཀ་ལི་ཧྥོར་ནི་ཡ་རུ་བླ་མ་མང་པོ་འཛོམས་མ་ཚར་དང་པོ་ཡིན་འདུག་ས། དེ་ནས་ངོས་ཀྱི་གུ་རུབ་ཕོ་ཊོ་ཅིག་བརྒྱབ་པས། དེ་ནས་སྦྱིན་བདག་རྒྱ་ཡི་ཀོ་པི་ཞིམ་པོ་ཁྱོང་བུ་རུ། དེ་ནས་དབང་རྒྱ་ཟེར་ན་ཕི་ཏ་ལ་པིག་ནིག་ལ་འགྲོ་ཡིན་ས། དེ་ནས་ངོས་ཀྱི་གྲོགས་པོ་ཟེར་ན་རང་དེ་ནས་ཟ་ན་འཐུང་ན་རྒྱ་པེག་བཟོས་ཤིག་དེ་ནས་ངོས་ཀྱི་ཆོས་ཚོགས་ནས་ཉུ་སེ་ཐག་རིང་པོ་འགྲོ་དགོས། དེ་ནས་ཁོང་བྱང་རྩེ་རིན་པོ་ཆེ་ཡིན་འདུག་དེ་ནས་ཁོང་སྣང་བ་སྐྱིད་པོ་མི་ནང་འདུག་དེ་ནས་དེ་རིང་ངོས་ཀྱི་པིག་ནིག་དགའ་ལྡན་གྱི་པིག་ནིག་ཆགས་བསྡད་འདུག་དེ་ནས་བླ་མ་མི་ནང་འཛོམས་ཀྱི་དེ་ནས་ནོ་ཆུ་ཀུན་བཙུགས་སྙིང་རྗེ་མོ་ཞིག་འདུག་པ་ལྟོས་ར། དེ་ནས་ཁོང་ཁེ་ན་ཌ་ནས་ཡོང་བསྡད་ཡིན་ས། དེ་ནས་དེ་རིང་ངོས་ཀྱི་པིག་ནིག་སྐྱིད་པོ་མི་ནང་བྱུང་བྱུང་། དེ་ནས་ས་ཆ་རྒྱ་བཙུགས་བདེ་མོ་འདུག་པ་ལྟོས་ར། དེ་ནས་ནངས་མོ་ནི་མཛད་རིམ་མི་ནང་ཡོད་ས། དེ་ནས་ཇུ་ལེ། ནངས་མོ་ཐུག་གི་བཙུགས་འདུག་པ་ཟེར་རོགས་གྱིས།